ཇང་ཡུ་ཤུའེ་ཕུད་ཚར་བའི་རྗེས་ལ་རོ། ཞི་ཅིན་ཕིང་ད་གནས་ཀྱི་རེད་མ་རེད་རོ། ཁོ་ལ་རྒྱབ་སྐྱོར་ཡོད་རེད་ཡོད་མ་རེད། ད་ག་ད་ཁོ་ལ་ཡ་ཨ་ནི་སྡང་ཟུག་བྱེད་མཁན་དེ་ཁོ་རང་ཚོ་གི་ནང་གི་དམར་ཤོག་གི་ད་དཔོན་པོ་མཐོ་རིམ་མཐོ་ཚད་ཚང་མ་མང་ཆེ་ཅིག་དགའ་གི་མེད་པ་གི་ངོ་སོ་དོད་པོ་ཞིག་ཆགས་ཚར་རེད། དེ་གཅིག་བྱས། གཉིས་པ་དེ་ཁོའི་གི་རབ་དང་རིམ་པ་ད་ལྟ་བར་དུ་དཔོན་པོ་ཨ་ཡོད་ནང་གི་ད་ཡོད་ཚང་མ་མང་པོ་ཞེ་པོ་ཅིག་ཕུད་ཡོད་འདུག་གང་ལ་མང་པོ་ཅིག་བསད་ཡོད་རེད། བརླག་ཡོད་རེད། ད་ག་ད་ལྐོག་ཟ་རུལ་སུངས་ཀྱི་མིང་སྒང་ལ་བྱེད་འདུག་གང་ལ། ཡིན་ནའི་ཁོ་རང་གི་ཨ་ཅག་རྒྱ་ནག་གི་སྣུམ་གྱི་རྒྱལ་པོ་རེད། སྣུམ་ད་oil industry ནང་ལ་ད་ཚོང་པ་ཕྱུག་ཤོས་ཅིག་ཁོ་རང་ཨ་ཅག་དེ་རེད། ད་ག་ནང་ད་concrete གི་manufacturing ཚོང་པ་ཆེ་ཤོས་དེ་ཁོ་རང་ཨ་ཅག་དེ་རེད། གང་ལྟར་ཁོ་ལ་ཡ་སྐྱོན་མེད་པ་ཡོད་མ་རེད་རོ། བྱེད་དུས་ག་ལ་ད་ཁོ་གནས་རེད་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་གྱི་རོ། དེའི་སྒང་ལ་རྣམ་པ་གཟིགས་ཡས་རེད། ཧ་ལོ། འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་རྒྱ་ནག་གི་ནང་ལ་ཛ་དྲག་ཨ་ནི་བྱུང་བའི་གནས་སྟངས་ཅིག་དམིགས་བསལ་ཞི་ཅིན་ཕིང་རོ། ཞི་ཅིན་ཕིང་དང་ཨ་ནི་རྒྱ་ནག་གི་ད་ལྟའི་དམར་ཤོག་གི་གནས་སྟངས་ཅིག་སྒང་ལ་ངས་རོབ་ཅིག་ཞུ་གི་ཡིན་རོ། ཨ་ནི་ཁ་སང་ད་ལྟ་ཞི་ཅིན་ཕིང་གིས་ད་ཐོབ་རྒྱག་དགུ་རྒྱག་ཌོ་ནལ་ཊམ་ལ་ཕོན་བཏང་དགོས་དང་། ཨ་ནི་ར་ཤི་ཡའི་པུ་ཏིན་ལ་ཕོན་བཏང་དགོས་ཁག་གཉིས་ལ་བཏང་ཡོད་རེད་དགོས་ཀྱི་རོ། བཏང་དགོས་རྒྱུ་མཚན་དེ་ཚོ་ཨ་ནི་ད་ད་ལྟའི་གི་ཨ་ནི་གནས་སྟངས་འདི་ཕྱི་ལ་ཡ་ཨ་ནི་གནས་སྟངས་ག་རེ་གྱར་བསྡད་ཡོད་རེད་རོ། ད་ཁོ་རང་ཚོ་ངོས་ནས་རྒྱ་ནག་ཁོ་རང་གི་གསར་ཤོག་དང་དེ་ཚོའི་བཤད་སྟངས་བྱས་པ་ཡིན་ན། འོ་ཞི་ཅིན་ཕིང་གིས་ཨ་ནི་ག་ས་ཨ་རི་ལ་ཡ་ཨ་ནི་ད་ཐའེ་ཝན་ལ་གོ་མཚོན་བཙོང་ཡས་དེ་ཚོ་རོ། མཚོན་ཆ་རྡུལ་ཕྲན་མཚོན་ཆ་དེ་ཚོ་བཙོང་ཡས་དེ་ཚོ་གི་ཐོག་ལ་ཡ་གཟབ་གཟབ་བྱེད་རོགས་བྱེད་ཟེར་ཡས་དེ་བྲིས་ཡོད་པ་འདྲ་བོ་ཅིག་གི་གནས་སྟངས་ཅིག་ད་རྒྱ་ནག་ངོས་ནས་འདི་བཤད་ཡོང་གི་ཡོད་རོ། ད་རི་པོར་ཊར་དེ་ཚོ་གི་ཡིན་ན་དོན་དངོས་པོ་འདི་མ་ཡིན་པ་གི་གནས་སྟངས་ཅིག་ཆགས་བསྡད་ཤག་ཞི་ཅིན་ཕིང་དཀའ་ངལ་ཆེན་པོ་ཅིག་གི་ནང་ལ་ཡོད་བསྡད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཤག་ད་འདི་ངས་ཞིབ་ཕྲ་ཅིག་རྣམ་པ་ཚོ་ལ་ཡ་break up ལབ་རོ། དེ་ནི་མ་break up བྱེད་ཀྱི་ཡིན་ད་རོ། ད་ད་ལྟའི་གི་གནས་སྟངས་འདི་ཨ་ནི་ཁག་གསུམ་སྒང་ལ་ཞུ་བ་ཡིན་ན། ཅང་ཡུ་ཤ་ཟེར་འདི་ད་ག་བ་ཡོད་རེད་ཟེར་གྱི་རོ། འདི་གི་གནས་སྟངས་འདི་སྒང་ལ་ཛ་དྲག་ཞེ་པོ་ཅིག་ཆགས་བསྡད་ཡོད། དང་པོ་ད་ལྟ་ཞི་ཅིན་ཕིང་གིས་མདང་དགོང་ཁེ་ཉིན་ཀ་ནང་ལ་ཡ་ཨ་ནི་emergency meeting རོ། ཚུགས་དགོས་དོན་འདི་རོ། ད་ངས་དོན་ཚན་གསུམ་སྒང་བཤད་ཀྱི་ཡོད་རོ། Emergency meeting ཚུགས་དགོས་དོན་འདི། མི་ཊིང་འདི་ད་ལྟ་NP Standing Committee, Congress Standing Committee members དེ་གས་ལ་ཡ་ཛ་དྲག་གི་ཚོགས་འདུ་བསྐོང་རོ། དེ་ལ་ཡ་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད། ཞི་ཅིན་ཕིང་ལ་ཡ་ད་གང་ལྟར་ཅིག་གི་ཕྱར་གྲུ་མཉམ་འདེགས་བྱེད་མཁན་དང་བསམ་འཆར་བཏོན་ཡོང་དུ་ཅི་ཡོད་མ་རེད། འཇམ་ཏིང་ངེ་དེ་རེད་རོ། དེ་མི་ཊིང་གཅིག་པུ་མ་ཡིན་པ་འདི་སྔོན་ལ་ཡང་ཁ་སང་གི་ཁོང་ཚོའི་གི་རྒྱལ་སྤྱིའི་གི་ག་རེ་ཚོགས་འདུ་ག་རེ་ཟེར་དེ་ད་བོད་སྐད་ནང་ག་ལ་ཡིན། Anyway ཚོགས་འདུ་འདི་གི་ནང་ལ་ད་ཁོ་རང་གི་དམག་སྤྱི་གི་ཚོགས་འདུ་འདི་གི་ནང་ལ་དམག་སྤྱི་དེ་ཚོ་གི་བརྒྱ་ཆ་60་70་གི་ཡ་ཨ་ནི་རྒྱབ་སྐྱོར་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ་ཅིག་ཁོང་ཚོ་གི་ཨ་ལན་ད་ལན་གང་ཡང་མེད་རྒྱུ་ཅིག་སྒང་ལ་བཞག་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གང་ལྟར་ཞི་ཅིན་ཕིང་ད་ད་ལྟ་གནས་སྟངས་དེ་ལ་ཞེད་སྣང་ཞེ་པོ་ཅིག་ཁོ་རང་ལ་ཡང་དངངས་འཚབ་ཅིག་ད་ཁོང་ཚོ་གི་ནང་ལོགས་ལ་ཡང་དབང་ཆ་འཐབ་རྩོད་དང་གོ་ས་འཐབ་རྩོད་དང་དེ་འདྲས་ཀྱི་རེད་འདུག་མ་གཏོགས་ཅིག་གི་གཞན་པ་ཅིག་ཞི་ཅིན་ཕིང་གི་གང་ལྟར་ད་གང་ལྟར་over confidence སྒང་ལ་དོན་དངོས་པོ་བཤད་པ་ཡིན་ན་ཁོས་གི་ད་དགྲ་དཔེ་མང་པོ་བསགས་ཚར་ཤག་རོ། སྔ་ཕྱི་བར་ལ། ད་སྔ་ཕྱི་བར་ལ་ཡ་ཁོ་རང་གི་ཨ་ཡོད་ནང་གི་ད་ཡོད་ཀྱི་མི་དེ་འདྲས་ཚང་མ་ཕུད་ཚར་རེད་རོ། བཙོན་ཁང་བཏང་། ད་གར་སོང་ཆ་མེད་ཆགས་ཡོད་རེད། ཁ་ཤས་suicide བྱས་ཡོད་རེད་རོ། དཔེར་ན་ད་ལྟ་ད་དམག་མི་ནང་ནས་ཨ་ཡོད་ནང་གི་ད་ཡོད་ཁོ་རང་རང་གི་བསྐོས་བཞག་ཀྱོག་ད་གྲོགས་པོ་འཆམ་ཤོག་འདི་འདྲའི་ཡིན་བསྡད་རྒྱུ་ཡིན་ན་རེད། ད་དཔེར་ན་མིང་འདྲ་བོ་ཅིག་ལབ་པ་ཡིན་ན། General Lao Xiang རོ་གཅིག་བྱས། དེ་ནས་Lieutenant Wang Xiang གཉིས་བྱས། དེ་ནས་Vice Chair General Xiang Shengmin ལབ་འདུག Xiang Shengmin། དེ་ནས་བཞི་པ་དེ་Xiang Yujia རོ། ད་ལྟ་General དེ་རོ། ད་ ད་ལྟ་ཁོ་རང་ཞི་ཅིན་ཕིང་གོ་དམར་ཤོག་གི་ནང་ནས་ད་པྲིན་ལིང་ལབ་རེད་བ། པྲིན་ལིང་དེ་ཚོ་ནང་ནས་ད་ཞི་ཅིན་ཕིང་གི་མཉམ་དུ་ཡིན་པ་པྲིན་ལིང་ལབ་རེད་བ། ཁོང་ཚོ་དུས་ཚོད་མི་རབས་གཉིས་པ་དེ་རེད་བ། དམར་ཤོག་གི་གཉིས་པ་དེ། ཁོང་ཚོས་ཞི་ཅིན་ཕིང་དང་དེ་ཚོ་གི་ད་ལྟ་གི་དེ་ཇེ་ནེ་རལ་དེ་ཚོ། དེ་ཚོ་གི་ཕ་མ་དེ་ཚོ་དང་པོ་རེད་བ། ད་གཉིས་པ་དེ་ཁོང་ཚོ་རེད་བ། ཁོང་ཚོ་དེ་གས་ཀྱི་ད་ག་འདྲ། ད་ནང་ལོགས་ལ་ཡ་ཞི་ཅིན་ཕིང་གི་དཔོན་པོ་ད་ཨ་ཡོད་ནང་གི་ད་ཡོད་མང་ཆེ་ཕུད་ཚར་དུས་སྒང་ལ། ད་དམག་སྒར་གི་ནང་ལོགས་ལ་ཡ་ཨ་ནི་ཁོའི་གི་ཌའི་རེག་ཤན་སྒང་ལ་འགྲོ་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། རོ། མོས་མཐུན་མེད་པ་ལ། ཨ་ནི་ད་ལྟ་ཅང་ཡའོ་ཤི་ཡ་ཁོ་ག་འདྲས་གནས་སྟངས་འདི་སྒང་ལ་དྲང་པོ་མ་བྱས་པ་དང་། གང་ལྟར་ཞི་ཅིན་ཕིང་གི་རྡོག་རྡོག་འདི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ལྐོག་ཟ་རུལ་སུངས་ཀྱི་ཐོག་ནས་བྱེད་ཀྱི་ཡོད་ལབ་དུ་མ་སོང་ན། ཁོའི་གི་དབང་ཆ་འཐབ་རྩོད་སྒང་ལ། ད་ཕར་ཕྱོགས་ཅིག་ཏོག་ཙམ་ཡར་མགོ་འབུར་ཡོང་དུས་སྒང་ལ་མི་མང་དང་དེ་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་སླེབས་སོང་ན་ཁོའི་གི་ལམ་སང་མགོ་རྡིབ་བྱེད་ཀྱི་འདུག་ཨ། ཨ་ནི་ལྐོག་ཟ་རུལ་སུངས་ཀྱི་ཐོག་ལ་ཡ་འདི་བྱས་ནས། མི་མང་དམངས་དང་ད་ལྟ་དམག་མི་དམངས་ཀྱིས་ཨ་ནི་ད་ལྟ་ཡུ་ཇི་ཨེ་ལ་ཡ་ཨ་ནི་དགའ་མོས་བྱེད་མཁན་དེ་བརྒྱ་ཆ་60་70་རེད་འདུག་དེ་འདྲ་ཡིན་དུས་སྒང་ལ་ད་དམག་མི་གིས་རྡོག་རྡོག་བཤད་པ་ཡིན་ན་ཞི་ཅིན་ཕིང་ལ་ད་ཁ་ཉན་གྱི་ཡོད་མ་རེད། ད་རྡོག་རྡོག་བཤད་པ་ཡིན་ན། ད་དམག་མི་ནང་ལ་འཁོན་འཛིན་དེ་མང་པོ་ག་རེ་བྱས་ནས་ཡོང་བསྡད་ཡོད་རེད་ཟེར་ན། ད་ལྟའི་གི་འགྲོ་བཞིན་པའི་གི་དམག་ཐའེ་ཝན་དང་འདི་སྒང་ལ་དམག་རྒྱག་ཡ་ད་འདི་འདྲའི་གི་གནས་སྟངས་དང་། ད་ཁོང་དང་ཞི་ཅིན་ཕིང་དང་དམག་སྤྱི་གཉིས་བར་དུ་ལ་ཡ་ད་འཁོན་འཛིན་ཆགས་བསྡད་ཀྱི་ཡོད་རེད། ད་སྔ་ཕྱི་བར་ལ། དེ་འདྲ་ཡིན་དུས་སྒང་ལ་ད་དམག་སྤྱི་འདི་གི་ཨ་ནི་དམག་མི་ཚང་མ་ཀོན་ཊོལ་བྱེད་དུས་དམག་མི་དེ་ཚོ་གི་ད་ལྟ་དམག་སྤྱི་འདི་བོ་སི་འདི་དཔེ་དགའ་བོ་བྱེད་ཀྱི་འདུག་ད་ལྟ་ཕུད་རྒྱུ་འདི། དེ་འདྲ་ཡིན་དུས་སྒང་ལ་ད་ཞི་ཅིན་ཕིང་གིས་ཕུད་དུས་སྒང་ལ་ཁོང་ཚོ་གིས་ཚུར་ཀོན་ཝིན་སི་བྱེད་མ་ཐུབ་པ་བྱས། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གི་གནས་སྟངས་འདི་ལ། བྱས་ཙང་ད་ལྟ་ད་མི་མང་གིས་དོ་སྣང་དཔེ་ཤུགས་ཆེན་པོ་སྤྲད་ཀྱི་ཡོད་རེད། ད་ཁོ་ག་རེ་བྱས་ཡིན་ན། སྔོན་མ་སྔ་ཕྱི་བར་ལ་ཡ་རང་ཤི་རྒྱག་ཡོད་རེད། ཨ་ནི་རང་ཤི་གི་མིང་སྒང་ལ་རོ། ད་མང་ཆེ་ཡི་དོགས་པ་ཟ་ཡ་འདི་རྒྱབ་ལོགས་ནས་བསད་ཀྱི་ཡོད་པ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟ་ད་འདི་ཚོ་དཔོན་པོ་མང་ཆེ་ཡོད་མ་རེད། ད་བརླག་འགྲོ་གི་ཡོད་རེད་རོ། བསད་ཀྱི་ཡོད་རོ། ད་རྡོག་རྡོག་བཤད་པ་ན་ད་ད་ལྟ་ཛང་ཡོ་ཤི་ཡ་ག་པར་ཡོད་མེད་འདི། ད་ཁོ་དངོས་གནས་ཤི་ཡོད་རེད་པས། རང་ཤི་རྒྱག་ཡོད་རེད་པས། ཡང་ན་བསད་ཡོད་རེད་པས། ཡང་ན་བཙོན་ཁང་ནང་ཡོད་རེད་ཡོད་མ་རེད། ད་ལྟ་ཧ་གོ་གི་ཡོད་མ་རེད། ད་ཁ་སང་དངངས་སྐྲག་འདི། ཌོ་ནལ་ཊམ་ལ་དུས་རྒྱུན་རྫིག་པོ་བཤད་མཁན་ཅིག་རོ། ཁ་གཏད་བཅག་མཁན་ཅིག་ད་ཁ་སང་ཕོན་བཏང་བྱས། གང་ལྟར་གནད་དོན་འདི་ཌོ་ནལ་ཊམ་གྱིས་ཨེག་སི་ནང་ལ་རོབ་ཅིག་སྐད་ཆ་བཤད་འདུག་ཨ། ཡ་སྐད་ཆ་བཏོན་འདུག་ཨ། འདི་ནང་ལ། གང་ལྟར་གནས་སྟངས་འདི་ང་ཚོ་ཚོང་འབྲེལ་གྱི་ཐོག་ལ་དམིགས་བསལ་གྱི་ད་ལྟ་སོ་ཡ་བིན་ཟེར་གྱི་ཡོད་རེད། ད་ལྟ་US་ལ་དེའི་གི་འབྲུ་རིགས་འདི་ཨ་ནི་རྒྱ་ནག་ལ་ཡ་ད་ཐོལ་རྒྱག་འུབ་རྒྱག་ཁོས་གི་ཕོན་བཏང་ནས་ད་གནས་སྟངས་འདི་འདྲ་འདི་འདྲ་ཚོང་འབྲེལ་བྱས་སོང་དཔེ་དགའ་བོ་བྱུང་ལབ་ཡ་ཅིག་ཡོད་རེད་བ། ཌོ་ནལ་ཊམ་གྱིས་འདི་ལབ་ཀྱི་ཡོད་རེད་བ། ཡིན་ནའི་འདི་མ་ཡིན་པ་གི་གནས་སྟངས་མང་པོ་ཅིག་བཤད་ཡོད་རེད་ད། ད་ཁོ་རང་ཚོ་ཞི་ཅིན་ཕིང་གི་ཚགས་པར་ཁོ་རང་ཚོ་གི་འདི་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཐའེ་ཝན་ལ་གོ་མཚོན་བཙོང་ཡ་དེ་གཟབ་གཟབ་གནང་རོགས་བྱེད། འདི་བཤད་ཡོད་ལབ་ཡོད་རེད་ད། ད་མཐུན་གྱི་ཡོད་མ་རེད། ཌོ་ནལ་ཊམ་གྱིས་ལབ་ཀྱི་རེད་བ། གནད་འགག་གཅིག་འདི་ལབ་ཀྱི་རེད་བ། སོ་ཡ་བིན་ཕར་སི་ཊི་ཀོ་ཊར་དང་སེ་ཀེན་ཌི་ཀོ་ཊར་ལ་མི་ལི་ཡན་400་million ton ཉོ་གི་ཡོད་རེད། ཕར་སི་ཊི་ཀོ་ཊར་དང་སེ་ཀེན་ཌི་ཀོ་ཊར་ནང་ལ། ཕར་སི་ཊི་ཀོ་ཊར་དང་སེ་ཀེན་ཌི་ཀོ་ཊར་ནང་ལ། ཁོས་ཀྱི་ཚོང་འབྲེལ་སྒང་ལ་སྐད་ཆ་གཅིག་པུ་བཤད་ཀྱི་མ་རེད་བ། ད་ཁོ་རི་ཀུ་ཨེ་སི་ཊི་བྱས་ཡོད་རེད། ད་ཁོ་ལ་ཨ་ནི་ཡོང་གཅིག་བི་ཛིཊ་བྱེད་རོགས་བྱེད་ཟེར། ཡིན་གཅིག་མིན་གཅིག་གང་མགྱོགས་མགྱོགས་བི་ཛིཊ་བྱེད་རོགས་བྱེད་ལབ་དུས་སྒང་ལ་འགྲིག་གི་རེད་ད། སྤྱི་ཟླ་དྲུག་པ་ག་ས་གསུམ་པ་ནས་དྲུག་པ་བར་དུ་ལ་ཡ་ཨ་ནི་ཡོང་ཐུབ་པ་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས་ཌོ་ནལ་ཊམ་གྱིས་འདི་ཞུས་ཡོད་ཟེར་བ། ད་ནང་ད་ཁོ་ར་ཤི་ཡའི་པུ་ཏིན་ལ་སྐད་ཆ་བཤད་དོ། པུ་ཏིན་ལ་སྐད་ཆ་བཤད་རྒྱུ་ཆུ་ཚོད་1་དང་སྐར་མ་ག་ཚོད་རེ་གཅིག་བཤད་དོ། ད་འདི་པུ་ཏིན་གྱི་སི་པོག་སི་པར་སན་གྱིས་བཤད་ཀྱི་ཡོད་རེད། ད་ཚགས་པར་གྱི་ནང་ལ་རོ། རོབ་ཞིག་སྐད་ཆ་དོན་རྒྱུ་འདི་གི་ནང་ལ་འོ་འདི་སྐད་ཆ་བཤད་ཡོད་རེད། ད་ཁོ་གཉིས་བར་དུ་ལ་ཡ་ཨ་ནི་ད་ཡུཀ་རེན་གྱི་ཐོག་ལ་ཡ་དམག་འབྲེལ་གྱི་ཐོག་ལ་ཡ་ སྐད་ཆ་བཤད་ཡིན་ཟེར་བྱས་འདི་བཤད་ཀྱི་ཡོད་རེད། ད་ཡིན་ན་དོན་དངོས་པོ་འདི་ཡང་ཁོ་རང་ལ་སྐད་བཏང་བཤད་ཡ་གི་ལ། ཨ་ནི་ཁོ་སྤྱི་ཟླ་དྲུག་པ་ལ་འགྲོ་ཡ་བྱེད་བཤད་པ་གི་རྒྱ་ནག་ལ་པུ་ཏིན་དེ་འདྲས་ཞུས་འདུག་ད་གང་ལྟར་དོན་གཙོ་བོ་དེ་ག་རེ་འདུག་ལབ་ན་ཞི་ཅིན་ཕིང་ད་ལྟ་ཉེན་ཁ་ནང་ལྷུང་བསྡད་ཡོད་རེད། ད་ཕུད་ཡས་ཀྱི་ཚང་མ་རྒྱབ་ལོགས་ཀྱི་ཕ་གི་གི་Standing Committee Member དང་དམར་ཤོག་གི་ད་ལྟ་ཨ་ཡོད་ནང་གི་ད་ཡོད་ལྟེ་བ་དེ་ཚོ་ད་ཁོ་དང་ཁོ་གཅིག་པུ་བྱས་གཞན་པ་དེ་ཚོ་ཚང་མ་མཐུན་གྱི་ཡོད་མ་རེད། ད་རྡོག་རྡོག་བཤད་པ་ན་ད་ཁོ་ལ་པ་ཝར་ཡོད་མ་རེད། ཁ་སང་ཞིང་ཡའོ་ཤི་ཡ་རོ། ཞིང་ཡའོ་ཤི་ཡ་དེ་ཕུད་ཡས་དེ་ལྐོག་ཟ་རུལ་སུངས་ལབ་ག་བྱེད་མ་གཏོགས། ཨ་ནི་འདི་ག་ལ་ཁོའི་ཁྲིམས་འགལ་དེ་ག་འདྲས་འགལ་རེད་ལབ་ན། དུས་རྒྱུན་ཕུད་དགོས་ཡོད་ན་Standing Committee Member ཁོ་རང་ཚོ་གི་མེམ་བར་བརྒྱད་འདུག་འདི་གི་ནང་ལ་གོ་བསྡུར་བྱས་ནས་ཨ་ནི་སྐད་ཆ་ཚང་མ་བཤད། པྲོ་སེས་དེ་འགྲོ་དགོས་འདུག་ཁྲིམས་དམར་ཤོག་ཁོ་རང་ཚོ་གི་ཁྲིམས་ཅིག་འདུག་དམར་ཤོག་ནང་ཁྲིམས་གཉིས་འདུག་ཁྲིམས་གཅིག་དེ་ཁོ་རང་ཚོ་གི་དམར་ཤོག་གི་དཔོན་པོ་མཐོ་བོ་གཙོ་བོ་ཅིག་ཡོད་རེད་བ། གཙོ་བོ་ཁ་ཤས་ཤིག་འདུག་བ། དེ་གི་ནང་ལོགས་ལ་ཁྱེད་རང་ཚོ་ནང་ཁུལ་ནང་གི་སྐད་ཆ་དེ་ནང་ལ་བཞག་ནས་ནང་ལ་ཐག་གཅོད་རེད་བ། འདི་ཁོ་རང་ཚོ་གི་འདི་འདུག་བ། ནང་ལོགས་ནང་ལོགས་སྐད་ཆ་བཞག་ཕྱི་གི་ཕྱི་སྐད་ཆ་བཞག་ད་ཕྱི་གི་དམར་ཤོག་དེ་ཚོ་ད་དཀྱུས་མ་དམག་མི་དང་ཚང་མ་དཀྱུས་མ་ཚང་མ་ལ་ཡང་སྐད་ཆ་བཤད་སྟངས་ལོགས་ཀ་ཅིག་བྱས། ཁོ་རང་ཚོ་གི་ནང་ལོགས་འདི་ཨ་ནི་ང་ཚོ་འདི་ནང་ལ་མཚམས་མཚམས་ཡོང་གི་རེད། རྩོད་ཤོར་གི་རེད། ལྟ་བ་མ་མཐུན་པ་ཡོང་གི་རེད། ཡིན་ནའི་མཐའ་མ་འདི་སྡོམ་རྒྱག་ནི་ཨ་ནི་སྤུན་ཀྱག་ནང་བཞིན་བསྡད་དགོས་རེད། མཐའ་མ་འདི་བསད་རེས་རྩེ་ཡ་ཡོད་མ་རེད། ཏེས་ཏེས་ཞུ་རེས་ལག་རེས་ཡོང་གི་རེད་ད་རོ། འདི་ཁོང་ཚོ་གི་འདི་གི་ནང་ལ་བཤད་ཡོད་ས་རེད་བ། ད་ལྟ་སྔོན་མ་ད་དམར་ཤོག་དཔོན་པོ་འདི་མིང་ག་རེ་ཟེར། ད་འདི་མིང་བརྗེད་ཀྱི་འདུག་ཁོང་ཚོའི་མིང་འདི་དཔེ་ཀོམ་པི་ལི་ཀེ་ཊེཌ་འདུག་དཔོན་པོ་གཉིས་ཀྱི་སྔོན་གོང་མ་གཉིས་ཀྱི་སྲིད་འཛིན། འོ་འདི་ག་འདྲ་རྡོག་རྡོག་བཤད་པ་ཡིན་ན། ད་ཁོང་ཚོ་འདི་འདྲའི་ཅིག་གི་གནས་སྟངས་ཅིག་རྒྱ་ནག་འདི་གནས་སྟངས་འདི་འདྲའི་ཆགས་བསྡད་ཡོད། ད་རྒྱ་ནག་འདི་ག་དུས་ལུག་མ་ལུག་ཟེར་ཡས་ཅིག་ཡོད་རེད་བ། ད་འདི་ཞེད་སྣང་ཚ་བོ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ལ། ད་ག་འདྲ་མདོར་བསྡུས་ན་ཞི་ཅིན་ཕིང་ལ་ཨ་ནི་རྒྱ་ནག་གི་ནང་ནས་ད་ཁ་སང་གི་ཚོགས་འདུ་འདི་སྔོན་གྱི་ཨ་ནི་ཚོགས་འདུ་འདི་ཨ་ནི་ད་ལྟ་ཁོ་རང་ཚོ་གི་Politburo meeting རེད་བ། ཁ་སང་སྤྱི་ཟླ་དང་པོའི་ནང་ལ་ཟླ་ཤུལ་ནང་ཚུགས་ཡོད་རེད་བ། ད་ཁ་སང་གི་ཛ་དྲག་གི་ཚོགས་འདུ་འདི་གི་ནང་ལ་ཡ། གང་ལྟར་རྡོག་རྡོག་བརྡ་ག་རེ་བཏང་ཡོད་རེད་ལབ་ན། འདི་གི་ནང་ལ་ཨ་ནི་ཞི་ཅིན་ཕིང་ལ་ཡ་ཨ་ནི་ཚང་མས་ཀྱི་ཅིག་བསམ་འཆར་སྤྲད་ཡ་དང་ཁ་གྲག་ཡ་དང་བྱས་མེད་པ་གི་ཨ་ནི་ཁོ་ལ་ཡ་རྒྱབ་སྐྱོར་མེད་པ་གི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་རེད། ད་རྐང་ཁ་ཤས་ཅིག་མ་གཏོགས་མི་150་ཡོད་རེད། ཁ་སང་མི་ཊིང་འདིའི་ནང་ལ་རྐང་ཁ་ཤས་ཅིག་གིས་མ་གཏོགས་གཞན་པ་སུ་གཅིག་གིས་མུ་ད་གང་ལྟར་འདོད་པ་མེད་པའི་གི་རྣམ་པ་སྟོན་དུས་སྒང་ལ་ཚང་མ་ཁ་བཙུམ་ནས་བཤད་ཡོད་མ་རེད་ད། འདི་ག་རེ་སྟོན་གྱི་ཡོད་རེད་ལབ་ན། ད་ཞི་ཅིན་ཕིང་གཅིག་པུ་ལྷག་པ་གི་འདི་གཅིག་བྱས། ད་ཞི་ཅིན་ཕིང་ལ་government military གཉིས་ཀ་ལ་ཡ་ཀོན་ཊོལ་མེད་པ་འདི་ཁོས་གི་ད་ཁོ་རང་ལ་ཚོར་བ་ཆེན་པོ་ཅིག་སླེབས་ཡོད་རེད། ད་རྒྱ་སྐད་དུ་མ་སོང་ན་ང་ཚོ་ཇཊ་ཀ་ལབ་ཀྱི་འདུག་ཤུགས་ཆེན་པོ་ཅིག་ཁོ་ལ་ད་སླེབས་ཡོད་རེད། ད་ཚོར་བ་ཞེད་སྣང་དངངས་སྐྲག་དེ་བྱས་ཙང་ཕོན་བཏང་དགོས་ཡ་རྒྱུ་མཚན་དེ་འདི་རེད་ད། ཁོ་ལ་རོགས་པ་དགོས་ཡོད། བི་ཛིཊ་བྱེད་རོགས་བྱེད། མི་ལི་ཊ་རི་ཊེ་རེཌ་དང་མི་ལི་ཊ་རི་ཨི་ཤུ་བཤད་ཀྱི་ཡིན་ལབ་འདུག་ཌོ་ནལ་ཊམ་ལ་ལབ་ཡ་དེ་འདི་ལབ་འདུག་མི་ལི་ཊ་རི་ཨི་ཤུ་ལབ་ན། ད་ལྟའི་གི་རྒྱ་ནག་གི་དམག་མི་འདི་ད་ཁོ་རང་ལ་ཡ་རྒྱབ་ལོག་བསྡད་པ་ཅིག་གནས་སྟངས་ཅིག་བྱས་ཀོན་ཊོལ་མེད་ན་ད་ཁོ་ཁེ་གུ་ཅིག་མ་རེད་བ། ནི་ཕ་གི་གི་ནང་ལ་ཁོ་རང་གི་ད་ག་ད་གདེང་ཚོད་དེ་ཨོ་ཝར་ཀོན་ཕི་ཌེན་སི་ལབ་རོགས་བྱས་ནི་ད་དཀའ་ངལ་འདི་ཆགས་བསྡད་ཡོད་རེད། ད་འགྱུར་བ་འདི་ག་ཐེབས་འགྲོ་གི་ཡོད། མཐའ་མ་ཁོས་གི་ཁ་སང་ཕོན་བཏང་ཡ་དེ་གཅིག་ཨེ་ནི་མི་རེད། གཅིག་ཨེ་ལའི་རེད་རོ། ཕོན་བཏང་དགོས་ཡ་འདི་འདྲའི་ག་འདྲ་རེད། ཆུ་ཚོད་1་དང་སྐར་མ་ག་ཚོད་རེད། གཅིག་ར་ཤི་ཡ་ལ་བི་ཌི་ཡོ་ཀོལ་བྱེད་དོ་པུ་ཏིན་མཉམ་པོ་ལ་རོ། ད་ཊམ་དང་ཁོ་གཉིས་དགྲ་རོ། ཕོན་བཏང་ནས་ད་རོགས་པ་བྱེད་ད་ལབ་ཀྱི་ཡོད་རེད་ད། མི་ལི་ཊ་རི་ཨི་ཤུ་སྒང་ལ་བཤད་རེད་ད། ཁོ་ཡོང་བ་ཡིན་ན་གང་མགྱོགས་མགྱོགས་ཁོ་གཉིས་སླེབས་པ་ཡིན་ན། ཕ་གི་གི་མི་མང་དང་ཕ་གི་གི་ཨ་ནི་ད་དམར་ཤོག་གི་མི་མང་དམངས་དང་དམར་ཤོག་འདི་གཉིས་ཀྱི་ལྟ་བ་འདི་གཅིག་ཆགས་སོང་ན། ཨ་ནི་ཞི་ཅིན་ཕིང་ཡང་བསྐྱར་རང་འཇགས་ཁོ་རང་ལ་ཡ་ད་བློ་བདེ་ཡ་ཅིག་ཆགས་ཡ་ཆེད་དུ་རེད་བ། དེའི་གི་གནས་སྟངས་ཆེད་དུ་བྱེད་ཀྱི་ཡོད་རེད། ད་སྐད་བཏང་ཡ་དེ་ ཁོ་རང་སྐྱོབ་པའི་ཆེད་དུ་རེད་བ། གལ་སྲིད་ཁོང་ཚོ་མ་སླེབས་པ་ཡིན་ན་ད་ཁོ་ཉེན་ཁ་ཞེ་པོ་ཅིག་གང་ཆགས་བསྡད་ཡོད་རེད། འོ་འདི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་རྡོག་རྡོག་འདི་རེད་ད། ཁ་སང་དང་ད་ལྟ་བར་དུ་ཌ་ར་མ་ཅིག་འགྲོ་བསྡད་འདུག་ཨ། ད་ལྟ་ད་བདུན་ཕྲག་གཅིག་ནང་ལ་འགྲོ་བསྡད་ཡས་འདི། གཙོ་བོ་འདི་རྙོག་དྲ་འདི་ག་རེ་སྒང་ལ་ལས་རེད། ཇང་ཡའོ་ཤི་ཡ་སྒང་ལ་ལས་རེད་ད། རྡོག་རྡོག་འདི་ད་ལྟ་རི་སོལ་བྱས་ཡོད་མ་རེད་རོ། ད་འདི་གི་མཐའ་མ་ཐག་གཅོད་སྒང་ལ་གང་ཡང་སླེབས་ཡོད་མ་རེད། ད་ལྟ་གནས་སྟངས་འདི་ག་རེ་ཆགས་རེད། ག་འདྲས་ཆགས་ཡོད་མ་རེད་ད། པོ་ལི་བི་རུ་མི་ཊིང་ལ་ཡིན་ན་རེད། སེན་ཊྲལ་ཀོ་མི་ཊི་མི་ཊིང་དང་གང་ལྟར་ག་རེ་ཡིན་ནའི་ཡོད་མ་རེད། མཐའ་མ་ཐག་གཅོད་ཡོད་མ་རེད་ད་ལྟ། བྱས་ཙང་ཁོས་ཀྱི་ད་ཁོས་ཀྱི་ཨན་ཌར་ཨེ་སི་ཊི་མེཊ་ལབ་རོ། ཞི་ཅིན་ཕིང་གི་ད་རྦད་ཁོ་རང་བསམ་པ་ད་མི་ཚེ་ཁོ་རང་ད་ཁོ་རང་རང་གི་དབང་ཆ་འཇུ་ཡས་བྱས། ཨ་ནི་ཁོ་རང་རང་གི་མ་གཏོགས་གཅིག་གི་གཞན་པ་སུ་གཅིག་གི་འོག་ལ་མནན་བྱས་ཁོ་རང་རང་གཅིག་པུ་ཅིག་སྒང་བསྡད་ཡིན་ཟེར་ཅིག་ཁོས་ཀྱི་པ་ཝར་འདི་སྟོན་རོགས། ད་ལྟ་བར་དུ་མི་འདི་ག་སི་པིར་ད་ཨ་ཡོད་ནང་གི་ད་ཡོད་ཚང་མ་ཁོ་རང་གི་གྲོགས་པོ་ཡག་ཤོས་ཚང་མ་སྔོན་མ་བསྐོས་བཞག་རྒྱུ་པི་རིན་སི་ལིང་ནང་ལ་འདི་ཚོ་པུ་ར་པིར་རོགས། ད་ཆ་ཚང་ཞིག་པིར་རོགས། རྡོག་རྡོག་བཤད་པ་ཡིན་ན། ཨ་ནི་མང་ཆེ་བ་འདི་ཚོ་པིར་ཚར་རྒྱུ་འདི་ཚོ་གར་སོང་ཆ་མེད་འགྲོ་རྒྱུ་དང་བསད་རྒྱུ་དང་ཨ་ནི་བཙོན་ཁང་ནས་བརླག་རྒྱུ་དང་མང་པོ་ཡོད་རེད། རང་ཤི་རྒྱག་རྒྱུ་ཡོད་རེད། དཀའ་ངལ་ཆགས་ནས། ཞི་ཅིན་ཕིང་གིས་འདི་འདྲའི་བྱས་ཡོང་དུས་སྒང་ལ་ད་ཁོ་ད་རིང་འདི་ལ་དཔེ་མ་སྲིད་ཀྱི་ཞེད་སྣང་ཆགས་ནས་ཌོ་ནལ་ཊམ་སྐད་བཏང་དགོས་ཡ་དང་། ཨ་ནི་ཁ་པར་བཏང་དགོས་ཡ་དང་ཕ་གིར་ཁ་པར་བཏང་དགོས་ཡ་ད་ཡོང་མགྱོགས་པོ་ཡོང་རོགས་བྱེད་ཕ་གི་ལ་བི་ཛིཊ་བྱེད་ག་ད་བི་ཛིཊ་བྱེད་ན་མི་མང་གིས་དགའ་གི་རེད་བ། ཨོ་ད་འཛམ་གླིང་ལ་ཡང་འབྲེལ་བ་འདུག་ལབ་ནི། གཞན་པ་མི་མང་དང་རྙོག་དྲ་ལངས་ཡས་ཀྱི་གཞི་ཅིག་དགོས་རོགས་སྒུག་བསྡད་ཡོད་རོགས། ད་ག་བ་ནས་གྱེས་འགྲོ་ཡོད་མེད་ཧ་གོ་མ་རོགས། བྱས་ཙང་རྒྱ་ནག་འདི་བརྒྱ་ཆ་100་ནས་100་འགྱུར་བ་ཐེབས་ཡས་ཀྱི་ད་ནུས་པ་ཆེན་པོ་ཅིག་ཐོན་བསྡད་ཡོད་རེད་ད་ལྟ། ད་ང་ཚོ་ངོས་ནས་ཌོ་ནལ་ཊམ་ལ་ཡིན་ན་རེད། ད་ད་ལྟ་ཌོ་ནལ་ཊམ་ལ་ཡ་ཕྱག་འཚལ་ག་འགྲོ་གི་ཡོད་རེད་ཞི་ཅིན་ཕིང་། ད་ཌོ་ནལ་ཊམ་ལ་ཡ་ང་ཚོས་ཞུ་གཏུག་བྱེད་ཐུབ་པ་ཡིན་ན། ད་ལྟ་ང་ཚོའི་གི་ཨ་ནི་ད་ང་ཚོའི་གི་བཀའ་ཤག་འདི་ཨ་ནི་ཌོ་ནལ་ཊམ་གི་ཨ་ནི་མི་སྣ་ལ་ཡ་འདི་བྱེད་ཀྱི་མི་འདུག་བ། འབྲེལ་བ་བྱེད་ཀྱི་མི་འདུག་བ། འདི་གི་ཨོ་པོ་ཟི་ཤིན་ལྡོག་ཕྱོགས་ཀྱི་པར་ཊི་འདི་ཚོ་སྔོན་མ་གི་པར་ཊི་འདི་ཚོ་ལ་འབྲེལ་བ་བྱེད་བསྡད་ན། ཨོ་འདི་གི་ཕན་ལས་གནོད་ཆེ་སྐྱེལ་གྱི་རེད་བསམ་གྱི་འདུག་ད་ང་ཚོ་དོན་དག་སྒྲུབ་དགོས་རེད་བ། ང་ཚོ་དོན་དག་སྒྲུབ་པའི་ལ་ཌོ་ནལ་ཊམ་གྱི་མེམ་བར་དང་པར་ཊི་དང་འདི་ཚོ་མཉམ་པོ་ལ་འབྲེལ་བ་བྱེད་ཐུབ་པ་ཡིན་ན་ད་རིང་འདི་ལ་ཡ་གོ་སྐབས་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་གོ་སྐབས་ག་རེ་ཡོད་རེད་ལབ་ན། ང་ཚོ་ད་ཕ་གི་ལ་ཨ་ནི་རྒྱ་ནག་གི་ནང་ལ་བསྡད་པའི་གི་བོད་རིགས་སྤུན་ཟླ་འདི་ཚོ་གི་ད་རིག་གཞུང་། ང་རང་ཚོ་ཀལ་ཅར་ལེང་གུ་ཨེཇ་རེད་བ། ཨའི་ཌེན་ཊི་ཊི་ད་བརླག་འགྲོ་འདུག་སྤུ་གུ་ཚང་མ་ཕ་གིར་གཏན་འཇགས་སློབ་གྲྭ་བཏང་ནས་ད་ཁོ་ཚོ་ལ་ཡ་རྦད་ཁོ་རང་ཀླད་པ་བཀྲུས་ནས་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ང་ཚོ་མི་རིགས་བརླག་གི་འདུག་ལབ་པ་ཡིན་ན། སྐུ་མཁྱེན་ཡང་མིན་ན་ང་ཚོ་གི་རྒྱལ་ཁབ་འདི་བདག་པོ་རྒྱག་རོགས་བྱེད། ཁྱེད་རང་ཨ་མི་རི་ཀ་གི་བདག་པོ་རྒྱག་རོགས་བྱེད། འཛིན་སྐྱོང་གི་བར་ལ། ང་ཚོ་ལ་གལ་སྐུ་མཁྱེན་མི་དགོས། ང་ཚོ་ལ་ག་རེ་དགོས་ལབ་ན། ང་རང་ཚོ་ནང་ཁུལ་ལ་ཡ་ནང་སྲིད་སྐྱོང་ཡས་དང་སོ་སོ་གི་རིག་གཞུང་དང་གཅེས་འཛིན་བྱེད་ཡས་དང་། ཨ་ནི་མ་འོངས་པ་ལ་སོན་རྩ་ལ་ཡ་སློབ་སྦྱོང་སྤྲད་ཡས་དང་། དེ་མ་གཏོགས་ཚང་མ་རྒྱལ་ཁབ་ཀྱི་ཕྱི་སྲིད་ཚང་མ་ཁྱེད་རང་ཚོ་འབྲེལ་བ་བྱེད་རོགས་བྱེད། ཨ་མི་རི་ཀ་ཁྱེད་རང་ཚོ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད། ལོ་50 100་ག་ཚོད་ཡ་ཤོག་གུ་བྲིས་དགོས་ཡོད་ན་འདི་བྲིས་བྱེད་རོགས་བྱེད་ལབ་པ་ཡིན་ན། ཡོང་སྲིད་རོ། ག་རེ་ཡིན་ན་ཨ་རི་གི་ག་རེ་ཡིན་བྱེད་སྲིད་རོ། ང་ཚོ་བོད་ལ་ཡ་མི་ནི་རལ་ཡོད་རེད། རེར་ཨར་ཐི་ཡོད་རེད། ཨ་ནི་ག་རེ་ཟ་འདི་བེ་ཊི་རི་གི་འདི། ད་འདི་ང་དྲན་པ་བརྗེད་འགྲོ་ཚང་མ་ཚིག་ལི་ཐི་ནི་ཡམ་རོ། ད་ག་འདྲ་ལ་སོགས་པའི་གི་མང་པོ་ཅིག་ཡོད་རེད། དེ་ཚོ་ད་ཨ་རི་ལ་དགོས་ངེས་རོ། ལོ་ཁ་ཤས་ལོ་50 100་ཀོན་ཊེག་སྤྲད་བཞག་པ་ཡིན་ན་ཁོ་ང་ཚོ་ཨ་རི་གི་འོག་ལ་བསྡད་ཀྱི་རོ། རྒྱ་ནག་ལག་པ་འཕྲོག་ལས་སླ་པོ་ཞེ་པོ་ཆགས་ཀྱི་རོ། ཨ་རི་ནི་ཨ་རི་གི་གཞན་པ་རག་ཡ་རེད་མི་འདུག་ད། ད་ཐབས་ལམ་འདྲ་མི་འདྲ་བྱེད་དགོས་རོ། མཚམས་མཚམས་ང་ཚོའི་དབྱིན་ཇི་གཏམ་དཔེ་ཞིག་ན་ཡོད་རེད། ད་བོད་སྐད་ནང་ལ་འགྲེལ་བཤད་རྒྱག་པ་ཡིན་ན། མཚམས་མཚམས་ཨ་ནི་ལམ་ཁ་ལོག་པ་ནས་ཡང་མ་འདྲ་བ་ཅིག་བྱས་ནས་འགྲོ་ན་ལ་སླེབས་ས་དེ་མགྱོགས་པ་སླེབས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་ད། ཉེ་ལམ་ལ་མགྱོགས་པ་སླེབས་ཀྱི་རེད་ཟེར་ཡ་ཅིག་ཡོད་རེད། རེད་བ། དེ་འདྲ་ཡིན་དུས་གང་ལ། དེ་ཌོ་ནལ་ཊམ་གྱི་ཀླད་པ་དེ་ག་རེ་ཡོད་མེད་མགོ་ཚོས་ཡ་མི་འདུག་ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད་ཁོ། ང་ཚོ་གི་ཐབས་ཤེས་ཐབས་ལམ་འདྲ་མི་འདྲ་བཏོན་ནས་ད་ད་ལྟའི་འདི་ལ་གོ་སྐབས་ག་རེ་ཡོད་རེད་ལབ་ན། བྱམས་བརྩེ་གི་ལོ་ཡིན་འདུག་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེ་གི་ལོ་ལབ་ནས་གོ་སྐབས་འདི་ག་རེ་བྱེད་ཡ་ཡོད་རེད་ལབ་ན། འདི་ད་ལོ་ལོ་འདི་ང་ཚོ་བྱམས་བརྩེ་གི་ལོ་རེད། ཕྱི་ཟླ་7་པ་བར་དུ། བྱས་ཙང་ཌོ་ནལ་ཊམ་སྐུ་མཁྱེན། ད་རིང་འདི་སྐད་ཆ་ཅིག་ཉན་རོགས་བྱེད། ང་ཚོ་བྱམས་བརྩེ་ལོ་ལ་འདི་འདྲས་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་མཉེས་པོ་བཟོ་ཡས་ཀྱི་འདི་འདྲས་ཅིག་འཆར་གཞི་བྱེད་ཀྱི་ཡིན། ཁྱེད་རང་ག་འདྲས་འདུག་ཁྱོད་རང་མཇལ་ཁ་སྐུ་མཁྱེན་ཡིན་གཅིག་མིན་གཅིག་ཕ་གིར་བཅར་ཐུབ་ཀྱི་རེད་པས་ཞེས་བྱས། འདི་འདྲས་ཀྱི་གནས་སྟངས་ཅིག་ལ་འཐབ་རྩོད་བྱས་ན་ཌོ་ནལ་ཊམ་གྱིས་ཏན་ཏན་ཅིག་ད་བསམ་བློ་བཏང་གི་རེད། ཁོས་ཀྱི་ཡང་མིན་ན་ཌེ་ལི་གེཊ་བཏང་ནས་གནས་ཚུལ་འདི་འཛམ་བུ་གླིང་གི་ནང་ལ་ཆེན་པོ་ཅིག་འགུལ་སྐྱོད་ཐེབས་ཡས་ཀྱི་ཡོང་གི་རེད། ད་ཌོ་ནལ་ཊམ་ལ་ང་ད་ལྟ་བར་དུ་འབྲེལ་བ་བྱེད་ཀྱི་མི་འདུག་ང་ཚོ་བཀའ་ཤག་གིས་དེ་དངོས་ཡོད་རེད། ད་འབྲེལ་བ་བྱེད་ཀྱི་མི་འདུག་ཟེར་ཡིན་རོ། དངོས་ཡོད་རེད་དེ། བྱས་ཙང་ད་ང་རང་ཚོ་ཨོ་པོ་ཛི་ཤན་པར་ཊི་ཕར་བཞག་ཐུགས་རྗེ་ཆེ། གད་མོ་ཤོར་སྐད་ཆ་བཤད་འགྲིག་གི་ཡོད་རེད། ཡིན་ན་ང་ཚོ་ཕ་གི་ལ་ཡ། We have to kiss their ass. ཨིན་ཇི་ང་རང་ཚོ་ཨ་མེ་རི་ཀན་ད་བཤད་ལུགས་ནང་ལ་འོ་ར། We have to kiss their ass. རོ། ད་རྡོག་རྡོག་བཤད་པ་ནི་འདི་རེད། དེ་མ་བྱས་པ་ལ་ང་ཚོ་ལས་དོན་འགྲུབ་ཀྱི་ཡོད་མ་རེད། རོ། ཌོ་ནལ་ཊམ་གྱིས་ག་རེ་ཡིན་ན་བྱེད་སྲིད་ཀྱི་རེད་ད། ད་ལྟ་ང་རང་ཚོ་གི་རོགས་ཚོགས་ཀྱི་རོགས་རམ་གྱི་པེ་ཤག་འདི་ད། ད་ལྟ་ང་ཚོ་ལ་ཡ་ད་སྤྲད་ཡོད་རེད། ཡིན་ན་ལག་པ་ལ་རག་ཡོད་མ་རེད་ད། ད་འདི་ག་རེ་བྱེད་ཀྱི་ཡོད་མེད་ལབ་ཐུབ་ཡོད་མ་རེད་ད། ཌོ་ནལ་ཊམ་ག་རེ་ཡིན་ན་བྱེད་སྲིད་ཀྱི་རེད་ད། རོ། ད་བིལ་པཱས་བྱས་ཡོད་རེད། ས་ཡ་23་སྤྲད་ཡོད་རེད། ཡིན་ན་ག་དུས་སྤྲད་ཀྱི་རེད། འགྱུར་བ་ཐེབས་ཀྱི་རེད་མ་རེད། ག་རེ་ཡིན་ཡོང་སྲིད་ཀྱི་རེད། བྱས་ཙང་ང་ཚོ་ག་དུས་ཡིན་ན་རེ་བ་རོ། ག་དུས་ཡིན་ན་རེ་བ་དེ་ག་འདྲས་རྒྱབ་དགོས་ཀྱི་རེད་རོ། ང་ཚོས་ཀྱི་ལམ་གང་བྱུང་མ་བྱུང་མ་སྟོན་པ་ཡིན་ན། ད་ད་ལྟའི་དུས་ཚོད་འདི་ལ་གོ་སྐབས་འདི་ལ་ཡ་ད་རྒྱ་ནག་ལ་ཡ་ད་འཐབ་རྩོད་བྱེད་མ་ཐུབ་པ་ཡིན་ན། མི་ཚེ་ད་གང་ལྟར་ང་ཚོ་གི་ཨ་ནི་བོད་པ་འདི་ད་ཕལ་ཆེར་ཕལ་ཆེར་བོད་འདི་ང་རང་ཚོ་རྒྱ་དང་འབྲེལ་བའི་གི་ཐོག་ལ་ད་བསམ་བློ་ཁོ་རང་མ་བཏང་ན་ཨ་ནི་ཕལ་ཆེར་ཕལ་ཆེར་འགྲིག་གི་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། Do or die རོ། ད་ལྟ་ལྕགས་ཚ་བོ་ཡོད་དུས་བརྡུངས་པ་ཡིན་ན་བཟོ་ལྟ་ག་རེ་ཡིན་ན་བཟོ་ཡ་རེད། ལྕགས་གྲང་མོ་ཆགས་ཚར་ན་ཚ་ཚར་ད་བཟོ་ལྟ་གང་ཡང་བཟོ་ཡ་ཡོད་མ་རེད། ཆག་ཡ་མ་གཏོགས། རོ། འོ་འདི་མཐའ་མ་ད་རིང་པོ་ཆགས་འགྲོ་གི་འདུག་རྣམ་པ་ཚོ་རྗེས་མ་ཡང་ལེ་ཚན་བྱས་ཡོད་རོ། ད་རིང་འདི་ཡང་ཅིག་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་རོ། ཁྱེད་རང་ཚོ་འདི་གི་ནང་ལོགས་ལ་སྐད་ཆ་བཤད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ། ཁྱེད་ཚོ་གི་ཏན་ཏན་རི་སར་ཆི་བྱེད་ཀྱི་རེད། དེ་རི་སར་ཆི་མང་རུ་བྱེད་ད་ཁྱེད་རང་ཚོ་འདི་ནང་ལ་ཉེས་པ་མང་ང་རྙེད་ཀྱི་རེད། རོ། འོ་དེ་འདྲ་ཞུ་ཡས། ཚང་མ་ལ་ཚེ་རིང་ལོ་བརྒྱ།